ཡ་ད་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ཁ་སང་ནི་ར་ད་ངས་མི་འདི་ཚོ་ལབ་བཞག་ཡོད་ར། གཟའ་ཟླ་བ་ལ་ང་ཝི་ལོག་འདི་བླུག་ཡས་ཡིན། ག་རེ་དོན་དག་ལ་ཡིན་པ། ཁ་ཤས་ཀྱིས་སི་ཊར་ཊིང་ནས་ཧ་གོ་གོ་རེད། ཁ་ཤས་ཀྱིས་དཀྱིལ་མ་ནས་འཛུལ་ནས་ཧ་གོ་གོ་རེད། ཁ་ཤས་གས་གང་ཅི་ཧ་མ་གོ་ནས་དཀྱིལ་མ་ལ་སླེབས་གོ་རེད། ད་འདི་སྐད་ཆ་དེ་ངས་ཁྱེད་རང་ཚོར་དེ་རིང་རོབ་ཙམ་བྱས་ད་ཡག་པོ་བྱས་ལྷོད་ལྷོད་བྱས་འགྲེལ་བཤད་ཅིག་རྒྱག་ན་ལབ་ཡ་ཅོ། མ་བསྡད་ནས་ལྷོད་ལྷོད་བྱས་འགྲེལ་བཤད་རྒྱག་ཡ་དེ་ཉིན་མོ་རེད་ད་ལོ། ད་ངས་འགྲེལ་བཤད་རྒྱག་འོ། ད་ད་ལྟ་བི་ཌི་ཡོ་ཝའི་རལ་དཔེ་མང་པོ་འགྲོ། ག་བ་ག་སར་ཊི་བེ་ཊན་ཚེ་རིང་གཅིག་གཅིག་མ་མ་ཊི་ཊི་གཉིས་གཉིས་མ་མ། དེ་སྤུ་གུ་དེ་ཚོ་གཉིས་གཉིས་མ་མ། སྤུ་གུ་དེ་ཆོས་ཡིན་དོ་དོ་དོ། ཊི་བེ་ཊན་ཚེ་རིང་ཆོས་ཡིན་དོ་དོ། ཡང་སྤུ་གུ་དེ་གི་འགྲིག་གི་མི་འདུག་ལབ་ཡ་ཅོ། ཡང་ཊི་བེ་ཊན་ཚེ་རིང་གི་འགྲིག་གི་མི་འདུག་ལབ་ཡ་ཅོ། ད་འོ་དེ་ཚང་མ་ཉན་མི་དགོས་པ་བྱས། ད་ངས་དེ་རིང་ཁྱོད་རང་ཚོ་ལྷོད་ལྷོད་བྱས་འགྲེལ་བཤད་རྒྱག་ལྷོད་ལྷོད་བྱས་བསྡད་ར། པོབ་ཀོན་དེ་ཚོ་རེ་ཌི་བྱེད་ར། ཨ་ནི་ཟ་གི་ཟ་གི་ཇུས་འཐུང་གི་འཐུང་གི། ཡང་ཨོ་ག་ང་རྒྱལ་སླེབས་སྲིད། ཁྲག་ཤེད་འཕར་སྲིད་པ་ཅིག་རེད། ཡང་མར་ཆག་སྲིད་པ་ཅིག་རེད། མངར་མོ་ཟ་ཡ་བཏུང་ཡ་ཚང་མ་མདུན་ལ་རག་གེ་བཞག་འདི་རྗེས་ལ་བི་ཌི་ཡོ་འདི་ལྟ་ཡར་ད། ཨོ་ཀེ། རེ་ཌི། ད་འདི་སྐད་ཆ་འདི་ག་འདྲ་རེད་ལབ་ན་ར། ད་ཁ་སང་ང་དེ་ནང་ལ་བསྡད་སྡོད་ར། ནང་ལ་ཅི་གནམ་གྱི་ང་ཚོ་ད་གུང་སེང་རེད་བ། ཅོག་ལངས་བསྡད་སྡོད་ར། དེ་ནས་གནམ་གྱི་ཡོད་མ་རེད། གནམ་གྱི་ལས་ཀ་འགྲོ་རོགས་འདུག་འདུག་ང་རོགས་པ་ནང་ལ་སླེབས་འདི་བཞིན་ང་ཚོ་བི་ཌི་ཡོ་ཨེ་འདྲ་ཁ་ཤས་ཅིག་སླེབས་སོང་ང་ཚོ་ལ། སྤུ་གུ་དེ་ཚོ་ཨེ་འདྲ་འཁྲུག་པ་རྒྱག་འདུག་ཨོ་ཁེ། ཨེ་འདྲ་ཨེ་འདྲ་བྱུང་འདུག་ལབ་ཟེར་ར། ད་ཡིན་ར། སྤུ་གུ་དེ་ཚོ་ནི་ཁ་ཤས་ཅིག་ཚང་མ་ངོ་ཤེས་པ་འདྲ་བོ་ཅིག་རེད་ཤག་ག་ཅི་ལབ་ན། ང་ཕར་ཚུར་འགྲོ་བསྡད་དུས་མི་དེ་ཚོ་ཧ་གོ་འདུག་ཡ། ངས་ད་ཡ་དེ་སྙིང་རྗེ་ཤ་ཚ་དེ་སྤུ་གུ་དེ་ཚོ་ག་ཅི་འཛིང་གི་ཡོད་ན་ལབ་ཨ། ཆོ་མི་ཆོ་སྤུ་གུ་གཅིག་ལ་རུབ་རྒྱག་རྒྱག་ནས་འདྲ་སེམས། ད་ང་ཨ་མ་ཅིག་རེད། ཁྱོད་རང་ཚོ་ཨ་མ་ཅིག་རེད། ཨ་ཕ་ཨ་མ་རེད། ངམ་ཅི་མ་ཅི་ཁྱོད་ཚོ་ཕོ་གསར་མོ་གསར་དེ་ཚོ་ད་ལྟ་ཁྱོད་རང་ཚོ་བི་ཌི་ཡོ་འདི་ལྟ་ན། ཨོ་འདྲ་འདྲ་བོ་མཐོང་གི་ཡོད་ཀྱི་རེད། ངམ་ཅི་མ་ཅི་ཁྱོད་རང་ཚོ་ཕ་མ་ཆགས་ཡ་རེད་ར། ཁྱོད་རང་ཚོ་ཧ་གོ་ཚོར་བ་དེ། དེ་ངས་བི་ཌི་ཡོ་ལྟ་ངེས་ལ། ཨ་མ་ཨ་ཁ་ལ་ཡིན་དེ་སྤུ་གུ་དེ་ཚོ་སྙིང་རྗེ་ཤ་ཚ། ཕ་མ་དེ་ཚོ་ག་འདྲའི་དཀའ་ངལ་མྱངས་འདུག་ད་དེ་ཕ་མ་དེ་ཚོ་ལབ་ཐུབ་མ་ར། ཁ་ཤས་ཅིག་གིས་ཕ་མ་ངས་ངོ་ཤེས་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཕ་མ་ངས་ངོ་ཤེས་ཀྱི་མེད་རེད། ད་ཅིག་ཡོད་སེམས་པ་ལ་སྙིང་རྗེ། ཨེ་འདྲ་ནང་མི་དེ་ཚོ་ཨེ་འདྲ་མྱངས་བསྡད་འདུག་ཨ་བསམ། ད། འོ་དེའི་ཉིན་མོ་དེ་བི་ཌི་ཡོ་དེ་སླེབས་ར། འདི་གི་སང་ཉིན་དེ་ནས་ག་བ་ག་ས་ལ་བི་ཌི་ཡོ་དེ་སླེབས་ཤག་ངའི་རོགས་པ་དང་རྣམ་རྒྱལ་དང་ཚང་མ་སླེབས་ཤག་མི་ཚང་མ། ད་ཚང་མ་སེམས་པ་ངས་བི་ཌི་ཡོ་དང་པོ་སླེབས་པ་དེ་ནས་དེ་ཅིག་ད་གཡུག་ཤག་གཏིང་ཟབ་པོ་ཨེ་འདྲ་ཡོད་ནང་ལོགས་འཛུལ་ནས་ལྟ་མེད། ད་དེ་ཞེད་སྣང་ཚ་འགྲོ་ཚ་འགྲོ་ཚ་འགྲོ་འགྲོ་ད་ཨ་ནི་རྗེས་ལ་ནི། དཔེ་ཞེད་སྣང་ཚ་པོ་རེད་ཤག་ད་ང་བསམ། དེ་ལ་ཅིག་བཀག་ན་མ་ཤེས་དཀོན་མཆོག་ང་ཚོ་བོད་པ་ཡི་མིང་ཆད། སྤུ་གུ་དེ་ཚོ་ལ་པའི་སྙིང་རྗེ། དཀའ་ངལ་ག་འདྲ་ཡོད། ཉེས་དག་ཟ་མཁན་ཡིན་ན་རེད། རོ། སྡུག་མཁན་ཡིན་ན་རེད། ཁོ་རང་ཚོ་ལ་དཀའ་ངལ་ག་འདྲ་ཡོད། ང་ཡིན་ན་ར་དྲང་པོ་ཤོད། འཁྲུག་པ་དང་ཨེ་འདྲ་ཅིག་ཡོད། ཨེ་འདྲ་ལ་འཛུལ་ཡ་དགའ་བོ་མེད། མི་དེ་ཚོ་ལ་ཡོད་ད་ཁ་ཤས་ཊི་བེ་ཊན་ཚེ་རིང་འཛུལ་ཡ་དགའ་བོ་རེད། ངས་ཀྱི་ར་ནང་ལོགས་འགྲིག་པ་བཟོ་དགོས་རེད། ད་དེ་ཁ་ཤས་ཅིག་ཧ་གོ་ཁ་ཤས་ཧ་གོ་མ་རེད། ད་ངས་ཀྱི་ཡག་པོ་དང་ངས་ཀྱི་སྡུག་ཅག་ལབ་ཅིག་ང་ལ་ནི་ཆོ་ཡོད་མ་རེད། ཁྱོད་རང་ཚོ་རང་ལབ་ན་ཁྱོད་རང་ཚོ་ལ་ལན་པ་ཡོད། ཁྱོད་རང་ཚོ་ཧ་གོ་ངེས་རེད། ཁྱོད་རང་ཚོ་ག་ཅིག་པབ་ལིག་ཡིན་དུས། Public view देने का, बोलने का, कुछ भी बोलने का मुझको, ओके? ང་ལབ་ན་འགྲིག་གོ། You can say whatever you want to say, Elijah. You can write whatever you want to write. It's your opinion, not my opinion, okay? ད་འདི་ཚར་ནས་ཨ་ནི་ངེད་ཀྱིས་བསམ་རེད། ད་བུ་སྡུག་བསྔལ། ཨ་ནི་འདི་ཉེས་དག་རག་མཁན། འདི་ཚོ་ཚང་མ་དཀྱིལ་མ་ལ། པེ་ཅབ། ད་ང་ཚོ་བོད་པ་དང་མ་མཚུངས་ན་ད་ནང་ཚོགས་སྒྲིག་ཡ། ནང་ཚོགས་སྒྲིག་ཡ་གི་བསམ་བློ་དང་ངས་བསམ་ནང་ཚོགས་ཅིག་སྒྲིག་ཐུབ་ན། སྤུ་གུ་འདི་ཚོ་ཡིན་ན་ཇེལ་ནང་ལ་བཏང་ན་ཁོ་རང་ཚོ་གི་པུ་ལིས་ལ་སྤྲད་ན། སྙིང་རྗེ་ཁོ་ཚོ་མི་ཚེ་འཕྲོ་བརླག་རེད་ར། ཉེས་དག་ཟ་དེ་ངའི་སྤུ་གུ་འདི་ལ་ཡིན་མི་ཚེ་ཅིག་འཕྲོ་བརླག་རེད་བ། ཁོ་ག་ཅིག་བི་ཌི་ཡོ་ཨེ་འདྲ་བླུགས་ར་ཁོ་ཚོ་གི་ཝའི་རལ་བཏང་ར་བ། ད་ཁོ་ཚོ་གི་དོན་དག་འདི་འདི་རེད་ཤག་བི་ཌི་ཡོ་བཟོ་དགོས། ཁྱོད་རང་ཚོ་སྡུག་ང་ལས་ཅོ་ད་དེ་སྡུག་ང་ཧ་གོ་མེད་རེད། སོ་རི་ཏིས་ཀོ་ཇོག་འདྲ་སྟེ། ད་ང་སྤུ་གུ་འདི་ཐུག་ཡས་ཆེ་དེ་ངའི་སྤུ་གུ་འདི་ལ་ཡིན། བུ་ལེན་པ་ཁྱོད་རང་གི་རོགས་པ་ཚང་མ་ཁོ་རང་ཚོ་གེང་རེད་ཤག་དེ། ཁྱོད་ཚོ་ཚང་མ་ཤོག་ལེ་ར། སྐད་ཆ་བཤད་ག་ཤོག་ཨ་ཅག་གིས་ཁྱོད་རང་ཚོ་དང་ཕ་ཆོས་པ་རུ་འགྲིག་པ་བཟོ་དགོས་ལེ། མ་རེད། འཁྲུག་པ་མ་ལངས་ནི། འཁྲུག་པ་མ་ལངས་ནི་ནང་ཚོགས་འགྲིག་ན། བེས་ར། ཆེན་པོ་ཆེན་པོ་ཁོ་རང་ཚོ་ཡི་དགོངས་དག་ལབ་ཚང་མ་འགྲིག་འགྲོ་གི་ར། ཡང་ངས་ཨ་ནི་ཨ་ཅག་ཁྱོད་རང་ཡང་ང་པུ་ལིས་ཁས་ལེན་གྱི་རེད། ང་ཧ་གོ་ལེ། ང་པུ་ལིས་ཁས་ལེན་གྱི་མེད་ལེ། ཨ་ནི་ཨ་ཅག་ཁྱོད་རང་ཕ་མ་ཁས་ལེན་གྱི་རེད། ང་ཚོར་རྡུང་གི་རེད་ས་ཕ་མ་དེ་ཚོ། ནོ། ང་སུ་ཡང་ཁས་ལེན་མེད་ལེ། ང་རང་ཚོ་one to one ནང་ཚོ་སྐད་བཤད་གོ། ཨ་ཅག་གིས་ཨ་ཅག་ག་འདྲས་ཡོད་ཧ་གོ་ཡ། སྤུ་གུ་དེ་ང་ངོ་ཤེས་གོ་ར། འཆམ་པོ་ཡོད་ར་ང་། ཨ་ཅག་ག་འདྲས་ཡོད་ཁྱོད་ཧ་གོ་གི་ཡོད་ལེ། ང་ཚོ་ནང་ཚོ་འགྲིག་པ་བྱེད་དགོས། ཁྱོད་རང་ཤོག་ལེ། ཨ་ཅག་སྐད་ཆ་བཤད་དགོས། ཨིན་ཕོར་མེ་ཤན་ལེན་དགོས། ཕར་ཕྱོགས་སྤུ་གུ་དེ་ཉལ་ཐ་རག་མཁན་དེ་གིས་ང་ལ་སྒྲུང་བཤད་ཡོད་རེད། ཉལ་ཐ་ད་ལྟར་མཁན་དེ་གིས་ང་ལ་སྒྲུང་གཅིག་བཤད་ན་གཉིས་ཆ་མེཆ་ཆགས་ཀྱི་དེ་ལྟ་དགོས་རེད་བ། ད་ང་ཕ་གི་འགྲོ་ལ་ཤེས་པ་ལ་རྣམ་རྒྱལ་གྱིས་མ་འགྲོ་ལབ་རེད་ང་ལ། མ་འགྲོ་ཁྱོད་རང་ལ་སྲོག་ལ་ཉེན་ཁ་ཡོད་རེད་འདྲ་འདྲ། ནོ་རྣམ་རྒྱལ་འགྲོ་དགོས་རེད། འདི་ཚོ་སྐད་ཆ་སྙིང་རྗེ་ཀི་ལེ་རི་ཕའི་བྱས་གལ་ཆེན་པོ་རེད་ལབ་པ། ང་ཡུ་ཊུབ་འདི་བཟོ་ཡ་མེད་ལེ། ང་ཡུ་ཊུབ་བཟོ་ཡ་མ་རེད་འདི་འདུག་ད་ང་ཕར་འགྲོ། དེ་ཁོ་ཚོ་ཚང་མ་སླེབས་ཀྱི་ཡོད་ལབ་རེད། ད་ང་སླེབས་ཚར། ད་ཆུ་ཚོད་གསུམ་པ་ཆུ་ཚོད་གསུམ་པ་མ་སླེབས་སྔོན་ལ། འོ་དེ་གི་པ་ཕ་དེ་ལ་ངས་ཕོན་བཏང་ཡིན། ཅོ་ཅོ། རི་སི་པེཀ་དང་པོ་སྒྲིག་འཛུགས་ལ་ངས་དེ་འདྲས་བྱས་ནས་སྐད་ཆ་ཡ་འཛའ་འགྲོ་དགོས་རེད་མ་གཞི། ལམ་སང་ཁོ་རང་ཆོམ་ཐག་རྒྱག་ན་ཡག་པོ་ཡོད་མ་རེད། ངས་འདྲས་བྱས་འགྲོ། ཅོ་ཅོ་ཁྱོད་རང་བུ་གིས་དེ་རིང་ཐུག་གི་ལབ་ཀྱི་འདུག་ད་ཁོ་ཚོ་གེང་ཚང་མ་སླེབས་ཀྱི་འདུག་ད། ཅོ་ཅོ་ཁྱེད་རང་ཡོང་ན་ཡག་པོ་འདུག་ཕ་མ་ཅིག་ཡིན་ས་བྱས་ཡང་རྗེས་ལ་ང་ཚོ་ཁྱོད་ཚོ་ག་འདྲས་བྱས་ཐུག་ཡིན་པས་ང་ལ་སྐད་ཆ་མ་ལབ་ནས་ཕ་མ་ལ་མ་ལབ་ནས་བསམ་གྱི་རེད། ཅོ་ཅོ་ཁྱེད་རང་ལ་ཡང་ངས་དང་པོ་ལབ་ཀྱི་ཡོད་ད་ལེ། འདི་ངེད་ལ་མ་འཛོམས་ངེས་ནི་ངས་ཅོ་ཅོ་འདི་ལ་ལ་རེ་བི་ཌི་ཡོ་ཝའི་རལ་ཆགས་འདུག་ཅོ་ཅོ་འདི་ང་ལ་ཡུ་ཊུབ་མ་བཟོ་རོགས། ནང་ལོགས་མ་བླུག་རོགས། ད་ཏིས་བཀག་རོགས་བྱེད། ད་ཏིས་སྒུག་ད་ནང་ཚོ་སྐད་ཆ་ངས་ཚང་མ་བྱེད་རེད། ཨ་མ་དེ་ངར་སའི་ནི་བ་ངར་དེ་བཞིན་ངས་ངར་དགོས་མ་རེད་ལེ་དེ་འདྲས་ར། ལྷོད་ལྷོད་བྱེད་སྐད་བཤད། ཨ་ཕ་དང་ང་སྐད་བཤད་དུས་ར། བུ་གི་ཡིན་ན་བུ་མོ་གི་ཡིན་ན་ཁོ་རང་ཚོ་སྐད་བཤད་དུས་ར། ད་ཚར་ད་སྐད་ཆ་ཚང་མ། ད་སང་ཉིན་དེར་འཛོམས་འདུག་གི་འདུག་ད་ང་གཟའ་ཉི་མ་རེད་ར། གཟའ་ཉི་མ་རེད། མ་རེད་གཟའ་སྤེན་པ་རེད་ར་རྣམ་རྒྱལ། འཛོམས་པས་དེ། བཀའ་བྱས་ཏེ། ཁ་སང་ང་ཁོ་ཚོ་ཐུག་ག་འགྲོ་འདུག་གི་འདུག་བུ་དེ་ཐུག་ག་འགྲོ་ས་འོད་ཟེར་དང་ཁོ་ཚོ་ཐུག་ག་འགྲོ་འདུག་གཟའ་སྤེན་པ་སྤེན་པ་འགྲོ་ས། གཟའ་སྤེན་པ་འོང་གཟའ་ཉི་མ་ལ་ང་དེ་པར་ཊི་དེར་འགྲོ་ཡ་ར། འོང་ད། གཟའ་ཉི་མ་དེ་ལ་ག་རེ་གཟའ། མ་རེད་རྣམ་རྒྱལ། པ་སངས་འགྲོ་པ་སངས་ལ། གཟའ་ཟླ་བ་ལ། གཟའ་ཟླ་བ་ལ། ག་ཅིག་ལབ་ན། གཟའ་ཟླ་བ་ལ་གཟའ་ཉི་མ་ལ་པ་ཊེ་ནིང་ག་འགྲོ་ཡིན་པ་དེ། པར་ཊི་ཚུགས་ས་ཡ། ཨ་ལེ་དེ་མོ་བ་ཞིག་དེ། བར་ཌེ་བར་ཌེ་ཚུགས་ནས་ཡང་སང་ཉིན་དེ་ལ་ང་དེ་འགྲོ་ཡིན་པ། རེད་གཟའ་ཟླ་བ་རེད། གཟའ་ཟླ་བ་དེ་ལ་ནི་ངས་ཅོ་ཅོ་དེ་ལ་སྐད་ཆ་བྱེད། ཅོ་ཅོ་ཚུ་གསུམ་པ་ལས་ཀ་ཚར་གྱི་ཡོད་ལ། གསུམ་པ་ལས་ཀ་ཚར་ན་ཅོ་ཅོ་ཨ་ནི། ང་མཉམ་དུ་ཅིག་ཡོང་ན་ཡག་པོ་འདུག་ཁྱེད་རང་བུ་གི་ཐུག་གི་ལ་སོགས་ཁོ་ཚོ་རོགས་པ་ཚང་མ་སླེབས་ཡར་འདུག་ལ། ཅོ་ཅོ་ཁོ་རང་ང་ཚོ་སེམས་པ་བརྗེད་ན་ང་ཅི་ཅི་མ་མ་རོགས་ལས་ཀ་འགྲོ་རོགས་པ་འགྲོ་དགོས་ཡོད་ལ་ཟེར། རོགས་པ་ཨོ་ཀེ་ད་དངོས་གནས་བྱས་ན་བསམ་བློ་ཡག་པོ་བཏང་ན་སོ་སོ་སྤུ་གུ་གལ་ཆེན་པོ་རེད། ཕྱི་གི་ལས་ཀ་བྱེད་པ་ལ་ད་སོ་སོ་སྤུ་གུ་གལ་ཆེན་པོ་རེད། སླེབས་མེད་ཕ་མ་སླེབས་མེད་ཅེ་ལོ་གཡུག་ཤི་ད་དེ་སྐད་ཆ་དེ། ད་བུ་དེ་སླེབས། དེ་ངས་ཁྱོད་རོགས་པ་དེ་ཚོ་ག་བ་ལེན། ད་དེ་བི་ཌི་ཡོ་གང་ཚ་ཡོད་རེད་ད་ང་ལ། ཁྱོད་རོགས་པ་དེ་ཚོ་ག་བ་ལེན། སུ་ཡང་སླེབས་མ་སོང་ལ། It means ད་ཁོ་རང་དཔེ་བློ་ཁོག་ཆེན་པོ་ཡོད། ཁོ་རོགས་པ་དེ་ཚོ་ལ་བློ་ཁོག་མེད་འདོད་དུ་ཁོ་སྟོན། ཁོ་ཚོ་ཡོང་གི་མེད་ལ། ཁོ་ཚོ་ཡོང་གི་མེད་ལ། ཁོ་རང་གཅིག་པོ་སླེབས་ང་རྩ་ལ་སྐད་བཤད་ག་དེ་ངས་ལན་ཨོ་ཀེ། ད་ང་ནོར་མ་ལི་པུ་རུབ་དགོས་ར་སྐད་ཆ་བཤད་རྒྱུ་ཅིག་ཨ་ནི་ངས་འོ་ཟེར་ནས་བི་ཌི་ཡོ་རྒྱག་ཀེམ་ར། ཁྱེད་རང་གི་ཨེ་འདྲའི་བི་ཌི་ཡོ་བཟོ་ཡས་དེ་ཚོ་ཡག་པོ་མ་རེད། སྤུ་གུ་དེ་ཚོ་ལ་རྡུང་། མེན་ཀོན་ཊེན་ཊི་ཁོ་ག་ཅིར། ཁྱོད་ཚོ་ང་ལ་ལབ་ཀྱི་འདུག་ཨ། ཊི་བེ་ཊན་ཚེ་རིང་གི་ཀོན་ཊེན་ཊི་བརྒྱུད་ནས་བིའུ་ལ་པེ་ཤ་ཟ་གི་འདུག་བིའུ་ལ་པེ། ང་ཡུ་ཊུབ་ནང་བླུགས་མེད། ང་བིའུ་ལ་པེ་ཤ་ཟ་ནས་ངས་ཡུ་ཊུབ་ནང་བི་ཌི་ཡོ་བླུག་གི་གོ་ར་མར། ངེད་ཀྱི་ཨིན་སི་ཊ་གྷ་རམ་ནང་ལ་བཞག་ཞོར་ལའིབ་འགྲོ་ན་ང་ལ་པེ་ཤ་སྒོར་མོ་གཅིག་རག་གི་མེད། ངས་བཞག་ཞོར། བཊ་ད་དེ་ཚོ་གི་སྤོག་ཅི་སྤོག་ཅི་སྤོག་ཅི་ཡུ་ཊུབ་ནང་རྗེས་ལ་བླུགས་རེད་ད་ལོ། བླུགས་དགོས་རྒྱུ་མཚན་ཡོད་རེད་ད། ད་དེ་རྗེས་ལ་ག་ལེ་ག་ལེ་རེད་ད། ད་ངས་ཤར། ངས་ཁོ་མཉམ་དུ་སྐད་ཆ་བཤད་ཨེ་འདྲ་བྱས། ཨ་ནི་ང་སྐད་ཆ་བཤད་ཐུབ་ཀྱི་འདུག་ཨ་ནི་ངས་ཁོ་རང་ལར། བི་ཌི་ཡོ་དེ་ཚོ་སྟོན་ད་ལེ། ཁྱོད་ཚོ་གི་ཝའི་རལ་ག་ཅན་བཏང་། ཁྱོད་ཚོ་རྡུང་རྒྱུ་རྡུང་ཚར། ཕ་མ་དེ་ཚོ་ཧ་གོ་གི་མེད། ངའི་སྤུ་གུ་ལ་རྡུང་འདུག་ལབ་ནི། ག་ཅན་ལབ་ན། ཁོ་ཚོ་གི་ལབ་མེད། སྙིང་རྗེ། སྤུ་གུ་དེ་ཚོ་ཞེད་ནས་ནང་ལ་ལོན་དགོས་ར་རྒྱབ་མེད། སྤུ་གུ་དེ་ཚོ་ཡི་ཕ་ཆོས་དེ་ཚོ་ཁྲིམས་མཐུན་ལོན་རྒྱག་གི་རོ། ལོན་རྒྱག་ཉེས་རྡུང་རག་སོ་པི་ལབ་མེད། བི་ཌི་ཡོ་ཧོབ་ད་མིན་ཁོ་ཚོ་གི་རྒྱབ་སའིཌ་ནས་ཁྱོད་རྒྱབ་པ། ང་ཚོ་རྡུང་དགོས་ཨ་ལས་ཅོ། ཁྱོད་རང་ཚོ་བི་ཌི་ཡོ་དེ་ཚོ་ལ་ཡག་པོ་ཅིག་ལྟ་ད། སྐོར་ར་ཁྱི་རེ་དེ་དང་པོ་ཀྱོག་ཀྱོག་ཨེ་འདྲ་བྱེད་ལས་སྐད་ཆ་བཤད་ཀྱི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 ་སྐོར་ར་ཁྱི་རེ་སྐོར་སྐོར། ཨ་ནི་ག་འདྲ་རྡུང་གི་འདུག་རུབ་རྒྱག་རྒྱག་ནས། ཚང་མ་ཁོ་རང་ཚོ་གི་ཊི་རིག་ད་དེ། ང་རྗེས་ལ་ཧ་གོ་ས། རྗེས་ལ་བི་ཌི་ཡོ་མང་པོ་ཅིག་རག་ས་འོ་དུ་འདུག་ཨ། ད་སྤུ་གུ་ཆུང་ཆུང་ལོ་14་དེ་ལ་རྡུང་རྒྱུ་ཅིག་རག་ད་ངས་འོ་དེ་ག་ཅིག་ལྟར། འོ་དེ་ག་ཅིག་ལྟ་དུས་ར། ཁོ་ཚོ་གི་དང་པོ་ལས་སྟངས། ཡོང་སྟངས་བི་ཌི་ཡོ་ཚང་མ་ང་ལ་ཡོད། ཡོང་སྟངས་འགྲོ་སྟངས། ཨ་ནི་གུ་རུབ་བྱས་ནས་སྤུ་གུ་དེ་ལ་ལམ་ཁ་དཀྱིལ་མ་བླངས་ཟུར་ནས་སྐོར་ར་ཁྱེར། ལོ་14་གི་སྤུ་གུ་ལ་ལོ་17 18 19་དེ་ཚོ་གི་གན་ངབ་བྱས། ཨ་ནི་ཁོ་ལ་སྣ་ཁུག་ལ་མཛུ་གུ་བཙུགས། ནོར་འཁྲུལ་ཅི་ཡང་ཡོད་མ་རེད་ད་སྤུ་གུ་དེ་གི། དེ་ལ་སྐོར་ར་རྒྱག་ནས་སྐད་ཆ་ཞིག་ངར་སྐད་འདོན་འདུག་ད་སའིཌ་ལ་ཁྱེར་འགྲོ། ཨ་ནི་ཁོ་རང་ཚོ་གི་གེང་གི་ཁོ་རང་ཚོ་གི་རུལ་ག་རེ་བི་ཌི་ཡོ་བཟོ་ཡ། ག་ཅིག་ན་ན་ཁོང་ཚོ་ཨལ་བམ་གཞས་འདྲ་བོ་ཅིག་བཟོ་གི་ད། ད་ད་ལྟ་ཁོང་ཚོ་གིས་ང་ལ་ཊེག་བྱེད་དུ་ཁྱོད་ཀྱི་དོན་དག་ནི་ངའི་ག་ཅིག་གཞས་འདི་སྐད་གྲགས་ཚ་བོ་ཆགས་སོང་། 10K སླེབས་སོང་ལབ་ནི་ང་ལ་བཏང་ཤག་ར། འདི་ངའི་ཡུ་ཊུབ་ཆེ་ནལ་འདི་དེ་བླུག་དགོས་ར། ང་ཚོ་ཚང་མ་གི་རུབ་ནི་ཁོ་ལ་རི་པོར་ཊི་བྱེད་ཡ་རེད་ད་ལོ། འདི་ཡག་པོ་མི་འདུག་ལབ་ནི་ཁོ་བ་ཅིག་ཆེ་ནལ་ཁོ་ར་མེད་པ་བཟོ་ཡ་རེད། འདི་ངས་ཀྱིས་བཟོ་ཐུབ་ཀྱི་རེད། ཁྱེད་ཚོ་ཡིས་བཟོ་ཐུབ་ཀྱི་རེད། རི་པོར་ཊི་བྱེད་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁོ་ཚོ་གིས་ད་བི་ཌི་ཡོ་བཟོས་ནི་དུང་སྐྱོབ་བི་ཌི་ཡོ་ཚང་མ་ང་ཚོ་ལྟ་གི་མེད་ར། ཞེས་སྤུ་གུ་ཆུང་ཆུང་ཨ་ཀེ་ལའིཀ་བྱས་ཤེར་བྱས་གཡུག་བཞག་འོ་ར། དེ་ནང་ལོགས་ལ་མི་དུང་སྐྱོབ་དངོས་གནས་བི་ཌི་ཡོ་བླུགས་འདུག་ཁོ་ཚོ་གིས། ཁོ་ཚོ་གིས་འདི་ཁོ་ར་རེད་ག་ལ་འོ་ར། ད་ཀོན་ཊེན་ཊི་མེན་ཁོ་ཚོ་ག་ཅིག་འདི་རེད། ཁྱོད་བི་ཌི་ཡོ་བཟོས་ཨ། ང་ཚོ་རྡུང་དགོས། ང་ཚོ་རུབ་ནས་རྡུང་དགོས། ད་ཁོ་ཚོ་རུབ་ནས་རྡུང་བསྡད་ར། ཕར་ཕྱོགས་དེ་བི་ཌི་ཡོ་རྒྱག་བསྡད་ར། འདི་ཀོན་ཊེན་ཊི་ར་ཁོ་ཚོ་ག་ཅིག་ད་འདི་སེབ་ཅིག་འགྲིག་གོ་རེད། ཚོ་གེ་སྤུ་གུ་ལ་ཝན་ཝན་འཛིང་གེ་ཝན་ཝན་འཛིང་གེ་ལབ་འདུག་སྤུ་གུ་དེ་ལ་བི་ཌི་ཡོ་དེ་ནང་ལ་ལོ་14་དེ་ལ། སྤུ་གུ་ཆུང་ཆུང་དེ་སྙིང་རྗེ་འཛིང་ཡ་ལས་མེད་ར། འཛིང་ཤེས་ཀྱི་མེད་ར། ལོ་14་ཆུང་ཆུང་ར། ཨ་ནི་ཁོ་གིས། མེད་མེད་ང་འཛིང་ཡ་མེད། ང་འཛིང་ཡ་མེད། ཀུ་ཅི་ཀུ་ཅི་དགོངས་དག་ལབ་ར། དགོངས་དག་ལབ་པ་དང་བུ་གཞན་པ་དེ་གིས་ཆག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 ་རྡུང་ཚར་ས། མདུན་སྐད་ཅིག་རྡུང་ནི་ས་ལ་ཇ་གེ་ལབ་ནི་གཞན་པ་དེ་ཚོ་རྡུང་འགྲོ་བྱེད། བི་ཌི་ཡོ་ནང་ཡག་པོ་བྱེད་ད། རྡུང་འགྲོ་བྱེད་དུས་སྤུ་གུ་གཅིག་གིས་ཊི་བེཊ་ལབ་མཁན་བྲིས་རྒྱུ་དེ་གིས་ཡར་སླེབས་ནི་ཝེ་ཝེ་ད་མ་རྡུང་མ་རྡུང་ཁོ་ཞེད་ཚར། ག་ལབ་དགོས་རེད། འདི་མ་བྱེད་ངེས་ལ་རྒྱབ་ནི་སྤུ་གུ་དེ་ཚོ་ག་ལ་སྐད་སྐད་རྡུང་རྡུང་རྡུང་སྐད་བླུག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 ་ལབ་དགོས་རེད། སའི་བསམ་བློ་རེད་མི་སྤུ་གུ་ལ། ད་རྡུང་རེད། རྡུང་ཚར་རེད། ཁོ་ཚོ་རྡུང་འགྲོ་བྱས་ནས་བི་ཌི་ཡོ་རྒྱག་རེད། ཚང་མ་བྱེད་རེད། སེབ་བྱེད་རེད། ཁ་ཁ་ཆགས་ཚར། ཁ་ཁ་ཆགས་ཚར། ད་འདི་ཚང་མ་ངའི་མོ་བེལ་ནང་ལྟ་ར། ཁོ་ཚོ་ག་ཅིག་ཚང་མ་བི་ཌི་ཡོ་ལན་ན་རེ་པར་ནི་ལན་ན་རེ་རྒྱག་ཤི། དེ་འདྲ་རེད། ཨ་ནི་ཁ་ཤས་ཅིག་གིས་ལབ་འདུག་ཨ། ད་ལྟ་བུ་དེ་གི་པར་ཡིན་ན་ཅིག་ཆུང་ཆུང་ཅིག་ངས་བཏོན་ནི་མ་རེད། འོ་དེ་གི་སྤུན་ཀྱག་བུ་མོ་ག་ཅིག་བི་ཌི་ཡོ་རེད་ལབ་ཀྱི་འདུག་ཨ། ངས་འདི་ལབ་མེད་ད། ཁོ་གི་མོ་བེལ་ནང་ལ་ཌི་ལིཊ་ག་ཅིག་འདི་ཡོད་རེད་བ། ང་ཚོ་འདི་ནི་ཌི་ལིཊ་ཅིག་བཏང་ཚར་ན་ཌི་ལིཊ་གི་ནང་ལོགས་ལ་ཌི་ལིཊ་ཅིག་བསྡད་ཀྱི་ཡོད་ཡིབ་ནི། འོ་འདི་ནང་ལ་བུ་མོ་མཉམ་དུ་བི་ཌི་ཡོ་ཀོལ་བྱེད་རྒྱུ། བུ་མོ་གི་དུག་ལོག་ཕུད་རྒྱུ། འདི་བི་ཌི་ཡོ་འདུག་ལ་གཅིག་བྱས་ན་བུ་ལི་བྱེད་ཀྱི་ཡོད་ཀྱི་རེད་ལ། གཅིག་བྱས་ན་བུ་མོ་འདི་ཁོ་མཉམ་དུ་མི་ཚེ་སྐྱེལ་འདོད་མེད་ན་ཡང་འདི་བུ་ལི་བྱེད་སྲིད་པ་ཅིག་ར། བི་ཌི་ཡོ་དེ་ཚོ་ཉར་དགོས་ཡ་ཁོ་ར་མེད་ར། ངས་འོ་དེ་ལབ་དགོས། བུ་ལི་བྱེད་འདུག་ལབ་ཀྱི་མེད་ར། ད་ངས་བྱེད་ཀྱི་ཡོད་ཀྱི་རེད་ད། བུ་མོ་དེ་ཞེད་ནས་སྐྲག་ནས་ད་ཕ་མ་གི་བི་ཌི་ཡོ་ཝའི་རལ་ཆགས་ཀྱི་རེད་བསམ་ནས། སྐྱབས་པ་ད་ཁོ་ཚོ་གྲོགས་པོ་ཚང་མ་འཛོམས་ནས་བ་རི་བ་རི་བུ་མོ་དེ་ལ་ཉལ་ཁ་སྐད་བཏང་སྲིད་པ་ཅིག་རེད་བ། ག་རེ་བུ་ལི་ཆགས་ཡོད་ག་རེ་ཧ་གོ་ཁྱོད་ཚོ། འོ་དེ་ཆགས་ཚར། ཨ་ནི་སེ་ཀེན་ཨ་ནི་འོ་དེ་ཚར་ར། ད་དེ་ཚར་ཚར་ཁོ་གི་ཨ་ནི་ངེད་ཀྱི་ཁྱེད་གྲོགས་པོ་དེ་ཚོ་ག་རེ་བྱེད་ནི་མེད་ན་ཁོང་ཚོ་ཡོང་གི་མེད་ལབ་སོང་། ཁོང་ཚོ་གཅིག་གཅིག་མེད། ཨ་དེ་ཤུ་བ་རུ་སྤུ་གུ་གཉིས་སླེབས། བུ་གཉིས་སླེབས། སུ་མཉམ་དུ་བསྡད་ཡོད་ལབ། ང་ཊི་བེ་ཊན་ཚེ་རིང་མཉམ་བསྡད་ཡོད་ལབ། ཨ་ཅག་མཉམ་བསྡད་ཡོད་མ་རེད། ད་ཊི་བེ་ཊན་ཚེ་རིང་མཉམ་བསྡད་ཡོད་ལབ། ང་གཉིས་ལོ་གཅིག་པ་རེད་བ། ཨ་དེ་ཤུ་བ་རུ་དཀྱིལ་མ་དེ་ལ་ཅོ་ཅོ་གཅིག་རྙེད་ཚར་ལབ། ཁྱོད་ངེད་མ་ངའི་མིག་ཤེལ་རྐུ་མ་རྒྱག་ཡིན་པ་གཅིག་གཅིག་མ་མ་གཉིས་གཉིས་མ་མ་ལབ་དེ་ཁོ་གཉིས་རྩེ་རྒྱག་དེ། དེའི་བི་ཌི་ཡོ་ངས་རྒྱག་ཡོད་རེད་བཞག་ཡོད་རེད། བླུགས་མེད་ངས། གུར་ད་ངས་བིའུ་ཆེད་དུ་བྱེད་ཀྱི་མེད་ད། བསམ་བློ་ཡག་པོ་བཏང་ན་ད་ད་ལྟ་ཉེ་ཡ། ད་འདི་ཚང་མ་ཚར་ད་ཚར་ད་འགྲིག་རེད། ད་ངས་ལས་ད་ཁྱོད་རང་ཨེན་སར་མ་བྱེད་ལས། ད་ངས་ཀྱི་བསམ་བྱ་ཨེ་ས་ཨ་ཅག་ཅིག་བོད་པ་བོད་རིགས་སྤུན་ཟླ་གཅིག་པ་ཅིག་ཡིན་ནི། ངས་ག་ལ་རེད་བུ་དེ་ལ། ཁྱོད་ཚོ་ཨེ་འདྲ་བྱེད། འོ་དེ་ཉིན་མོ་དེ་ཁོ་ག་ཅིག་བར་ཌེ་རེད། ད་ཁྱོད་བར་ཌེ་རེད་འདུག་ཨ་ལས། ཧེ་པི་བར་ཌེ་ལས། ད་རིང་ཉིན་མོ་དེ་ལས་དགོང་དག་ཁྱོད་ཚོ་འཛོམས་ཡ་ཡིན་རེད་ལས། གྲོགས་པོ་དེ་ཚོ་ར། གྲོགས་པོ་དེ་ཚོ་འཛོམས་ཡ་ཡིན་རེད་ལས། འཛོམས་ནི་ཁྱོད་རང་ཚོ་གྲོགས་པོ་ཚང་མ་ཁྱོད་རང་ཚོ་ནོར་འཁྲུལ་ཤོར་ཡོད་རེད་ལས། ང་ཚོ་བོད་པ་རེད་ལས། བྱམས་སྙིང་རྗེ་ཧ་གོ་གི་རེད་ལས། བོད་པ་ལབ་མཁན་དེ་ག་འདྲས་ཡོད་ཨ། ཡིན་གཅིག་མིན་གཅིག་པུ་ལིས་ལ་ཁྱོད་ཚོ་མི་ཚེ་འཕྲོ་བརླག་བཟོ་གི་མ་རེད་ལས་ང་ཚོ་གི། ཁྱོད་རང་ཚོ་དེ་རིང་དགོང་དག་བི་ཌི་ཡོ་བཟོ་ལོ་ལས་ཨ་ཅག་གཅེས་པ། སྐད་ཆ་བཤད་སྟངས་ཨེ་འདྲ་བཤད་ཡིན་ད། ཨ་ཅག་ཁོ་ང་ལ་དགའ་མདོག་ཁོ་ཕྱིར་ང་ཡི་ཕ་རེན་ཌི་ཡོད་ཨ་འོ་ཅི་ནི། ཨེ་འདྲས་མ་བྱེད་ལོ་འགྲིག་འགྲོ་གི་རེད། ཨེ་འདྲས་བྱས་ན་ཚོ་ཆགས་ཐོག་ཁོ་མ་རེད། ང་ཚོ་བོད་པ་ཚང་མ་ཨན་ཌར་སི་ཊེན་ཌིང་ཡོད་ར། གཅིག་གིས་གཅིག་ལ་སྤུ་གུ་གཅིག་ག་ཅིག་མི་ཚེ་འཕྲོ་བརླག་སོ་སོ་སྤུ་གུ་མི་ཚེ་འཕྲོ་བརླག་མི་ག་ཅིག་དྲག་ན་ག་འདྲས་ཕངས་པོ་དང་ང་ཚོ་བྱམས་སྙིང་རྗེ་ཡོད་རེད་བ། ཁྱོད་རང་ཨེ་འདྲས་མ་བྱེད། ཁྱོད་རང་འདི་བྱེད་ལས། བི་ཌི་ཡོ་ཅིག་བཟོས་ལས། ཁྱོད་ཚོ་ཚང་མ་གུ་རུབ་ཕྱིན་ལངས་ནི་ར། རེད་མ་རེད། བི་ཌི་ཡོ་ཅིག་བཟོ་ཨ་ནི་དགོངས་དག་ལབ་ལས། ང་ཚོ་ཚང་མ་དགོངས་དག་ང་ཚོ་ནོར་འཁྲུལ་ཤོར་སོང་། ཁྱོད་ཚོ་གདོང་པ་ཨེ་འདྲས་པག་པག་སྟོན་དགོས་མ་རེད་ལས་ངས། ཁྱོད་རང་ཚོ་སྤུ་གུ་དེ་ལ་གདོང་གཏུག་ག་འདུག་སི་ཊི་ཀར་འདྲ་བོ་སི་ཀེ་ནིང་འདྲ་བོ་ཅིག་གར་འདུག་ཨ་ལས། ངའི་བི་ཌི་ཡོ་རི་ཀོར་ཌིང་ཡོད་ད་དེ། སི་ཀེ་ནིང་འདྲ་བོ་གར་ད་གཅིག་པ་གཅིག་རྐྱང་གར་ལེན་ར། ཁྱོད་རང་ཚོ་ཚང་མ་ལན་ཅིག་གནང་དགོངས་དག་ལབ་ལས། ང་ལ་གདོང་པ་དགོས་ཡ་མེད་ལས། དགོངས་དག་ལབ་རྒྱུ་ཅིག་ལུས་ཨ་ནི་འགྲིག་གོ་ཚར་ལས་སྐད་ཆ། ཕ་མ་དེ་ཚོ་ཨན་ཌར་སི་ཊེན་ཌ་བྱེད་ཀྱི་རེད། ད་ནི་པན་ཆེ་ང་བྱེད་ཀྱི་མེད། ང་ར་བཟི་ནི་ཆགས་ཡོད་ས་རེད། ང་བཏུང་ནི་ཆགས་ཡོད་ས་རེད། ང་རླུང་དཀྱིལ་མ་ལ་ཆགས་ཡོད་ས་རེད་ལ། ང་ཚོ་མི་ཡིན་ན་རེད། སྤུ་གུ་ཡིན་ན་རེད། ཚང་མ་ལ་ཀླད་པ་ཡོད། དེ་ལ་པར་གཉིས་ཡོད་རེད། པར་གཅིག་ར་ང་རང་ཚོ་ག་ཅིག་ར། On the spot རླུང་ལ་ངར་སྐད་ལ་རི་ཨེག་ཤན་བསྟན་མཁན་ཅིག་རེད། གཅིག་དེ་ར་ཕྱོགས་གཅིག་དེ་ར་ལྷོད་ཡངས་ཀྱི་བསམ་བློ་བཏང་ནས་རི་གྷི་རེཊ་ཕིལ་བྱེད་མཁན་ཀླད་པ་སྣ་ཁ་གཉིས་ཡོད་རེད། བགོ་བཤའ་གཉིས་ལ། དེ་གི་སློབ་སྦྱོང་བྱས་ན་ཁྱོད་རང་ཚོ་ཧ་གོ་གི་རེད། ཁྱོད་རང་ཚོ་ལྟ་གུ་གལ་ནང་སར་ཆི་འགྲེལ་བཤད་རྒྱག་གི་རེད་དེ་ན། དེ་རྗེས་ལ་བསམ་བློ་བཏང་དུས་ང་ཚོ་རི་གྷི་རེཊ་ཕིལ་བྱེད་དུས་ང་ཚོ་དགོངས་དག་ལོ་ཁྱོད་རང་ལ་ནོར་འཁྲུལ་ཤོར་འདུག་ལབ་ཀྱི་ཡོད། དེ་རྗེས་ལ་ལས་ཀ་བྱེད་དགོས་རེད། དེ་མགྱོགས་པ་ལས་ཀ་བྱེད་དགོས་རེད། མགྱོགས་པ་ལས་མཁན་དེ་མགྱོགས་དྲགས་ནས་འདི་གི་ནོར་འཁྲུལ་ཤོར་ནི་འདི་གི་རོགས་པ་བྱེད་དགོས་ར། དགོངས་དག་ལབ་ཡ་དེ་ཚིག་དེ་དེ་ནི་ལས་དགོས་རེད། སོ་ངེད་ཀྱིས་ཁོང་ཚོ་དང་ཁོང་ཚོ་དཀྱིལ་མ་ལ་འཁྲུག་པ་དེ་མ་ལངས་ཡ་ཆེད་དུ་དགོངས་དག་ལབ་ཡ་དེ་བཟོས། ད་དགོངས་དག་སྒུག་རེད་ང་། སང་ཉིན་དེ་ལ་ཧོབ་ཏེ་མེད་ནི་ང་སྤུ་གུ་ལས་ཀ་ག་ཅིག་འགྲོ་རེད་ད། སྤུ་གུ་དོན་དག་ལ་ད་ང་ལས་ཀ་བྱེད་དགོས་ར། ལས་ཀ་དེ་དོན་དག་ང་ཉི་མ་གསུམ་བེད་དགོས་ར། ཕུལ་པེག་ཆར། དེ་ངས་མེ་སེ་ཇི་བཏང་། ཨོའི། ད་དགོངས་དག་འགྲོ་བི་ཌིའོ་བཟོས་མེད། ག་ཅི་བཟོ་བི་ཌིའོ་བཟོས་མེད་ལན་དེ་ར། གད་མོ་ཤོར་གྱི་སི་ཊི་ཀར་སྐོར་སྐོར་ང་ལ། ཤ་ཤ། འདི་ནི་མི་དེ་ཚོ་གི་བི་ཌིའོ་དེ་བུ་རི་ལྟར་ཝའི་རལ་འགྲོ་འདུག་ག་བ་ག་ས་ནས་བླུགས་ནི་ག་བ་ག་ས་ནས་བསྟན། ད་མི་ཚང་མ་སྨྱོན་པ་འགྲོ་ཝའི་རལ་ཆགས་ཚར་ཤག་ད་ཨིན་སི་ཊ་གྷ་རམ་ཡུ་ཊུབ་པར་ཚང་མ་བླུགས་གི་ར། སི་ཊོ་རི་ཚང་མ་བླུགས་ཚར་ཤག་མི་ཚང་མ། ད་མི་དེ་ཚོ་ང་ལ་མེ་སེ་ཇི་བཏང་འདུག་མེ་སེ་ཇི་བཏང་། ད་ངའི་ཁུ་སིམ་གྱི་ནང་ཚོ་འགྲོ་གི་ཕྱིར། ནང་ཚོ་མ་གྲུབ་འདི་ཆེ་རུ་འགྲོ། ངའི་བི་ཌིའོ་བཏང་མེད་ད་ཅི་ཡ་ཝའི་རལ། དགོངས་དག་དེ་མི་ཚང་མ་ཝའི་རལ་ཆགས་ཚར་འདུག་ཨ་ནི་ང་ཡུ་ཊུབ་ཨིན་སི་ཊ་གྷ་རམ་ལའིབ་འགྲོ། ད་ཨེ་འདྲ་བྱུང་འདུག་ཨེ་འདྲ་བྱུང་ཁ་ཅིག་ནི་ཁོང་ཚོ་ང་ལ་བི་ཌིའོ་བསྐུར་གྱི་མེད་དགོངས་དག་ལ་ནི། ཕ་མ་ག་ཚོད་ངུ་གོར། ང་རྩ་ལ་ཕོན་ལེན་ནི་བུ་མོ་དེ་ང་ངུ་གོར། ངའི་སྤུ་གུ་ལ་ཨེ་འདྲ་བརྡུངས་ཤག་ད་ང་ག་རེ་བྱེད་དགོས་རེད་ལ། ཨན་ཌར་སི་ཊེན་ཌ་བྱེད་ད། ཁྱོད་ཚོ་ཕ་མ་ཁྱོད་རང་ཚོ་ཕ་མ་ཡིན་ན་སོ་སོ་སྤུ་གུ་བརྡུངས་ན་ན་གཉིད་ཁུག་གི་རེད། ཨ་ནི་འོ་དེ་གོ་བརྡུང་རྒྱུ་བརྡུངས་ས་ན་ང་ཚོ་གོ་བ་ཙམ་གྱིས་སྤུ་གུ་བརྡུངས་ཤག་ལབ་ན་མིག་ཆུ་ཤོར་གྱི་འདུག་ཨ། ཨ་མ་དེ་ལ་བར་བར་བི་ཌིའོ་དེ་མཐོང་གོར། མི་གིས་བསྐུར་གོར། སོ་སོ་སྤུ་གུ་ཉེས་དག་རག་པ་མཐོང་ན་ག་འདྲས་མིག་ཆུ་གཏོང་གི་འདུག་ཁྱོད་ཚོ། གོ་བ་ཙམ་གྱིས་སེམས་པ་སྐྱོ་ན་མཐོང་ན་ག་འདྲས་ཆགས་ཀྱི་རེད་ཚོར་བ་ཁྱོད་ཚོ། ཨ་ནི་ག་བ་ག་ས་ལ་ཕ་མ་དེ་ཚོ་ནོར་མལ་མ་ར། ཨ་ཅག་མི་མ་ར་ས་ཆ་གཅིག་ལ་དེ་དེ་ནི། ག་བ་ག་ས་ཡུ་ཊུབ་ཡིན་ན་རེད། ཨིན་སི་ཊ་གྷ་རམ་ཡིན་ན་རེད། སོ་སོ་གི་ཅེ་ཊིང་ཡིན་ན་གུ་རུབ་ཅེ་ཊིང་ཡིན་ན་ཚང་མ་ནང་ལ་ཡོད་ར་ཕ་མ་ལ་ངེས་དེ། ཕ་མ་གུ་རུབ་ནང་ལ་ད་བི་ཌིའོ་དེ་ཚོ་སླེབས་ཀྱི་རེད་བ། མཐོང་གི་ར། སོ་སོ་སྤུ་གུ་གོ་ནི་གོ་ནི་གོ་ནི་གུ་རུབ་ཅེ་ཊིང་ཡིན་ན་པ་ཕ་ཡིན་ན་རེད། བུ་མོ་ཡིན་ན་ག་བ་གུ་རུབ་ཚང་མ་ནང་སོ་སོ་སྤུ་གུ་དེ་མཐོང་གོ་ར། ག་ཚོད་སེམས་པ་སྐྱིད་པོ་མེད་ཆགས་གོ་ར། གཉིད་བྲོ་གི་མེད། ཉི་མ་ང་ཚོ་ཁ་ལག་ཟ་མེད་ལབ་གོ་ར། སྤུ་གུ་དོན་དག་ལ། དེ་ནང་བཞིན་ཕ་མ་སོ་སོ་གི་སྤུ་གུ་ད་ལྟ་ཆུང་ཆུང་ལོང་རྒྱུར་ད་དེ་ཚོ་ཡན་ཆད་ཚོར་བ་སྐྱེས་ནས་སྐྱིད་པོ་མི་འདུག་ལབ་གོ་ར། དེ་ངའི་ལའིབ་ནང་ལ་ཡིན་པ། ཁོང་ཚོ་ཨེ་འདྲས་བྱེད་སོང་ཨེ་འདྲས་བྱེད་སོང་། ཨ་ནི་ངས་གཞི་ནས་ལབ། བཊ་ངས་ཡུ་ཊུབ་ནང་བླུགས་མེད། བི་ཌིའོ་དེ་ངས་ཨིན་སི་ཊ་གྷ་རམ་ནང་བཞག་ཤག་ད་དེ་ནང་ལ་སའིཌ་ལ་ང་ལ་མེ་སེ་ཇི་སླེབས་གོ་ར། ཁོ་གི་ཨ་ཅག་ཡིན། ཁ་ཅིག་ང་སྤུ་གུ་ལྟ་ས་སླེབས་ལབ་ཙང་ང་ལས་ཀ་ང་བི་ཌིའོ་བཟོས་མེད་ལྟ་མེད་གཡུག་ཤག་ངེད་ཀྱི་གྲོགས་མོ་ཚང་མ་ལ་མེ་སེ་ཇི་བཏང་ནས། ཊི་བེ་ཊན་ཚེ་རིང་གཅིག་གཅིག་མ་མ་འགྲིག་གི་མི་འདུག་ཅིག་ག་ཤེད་ལ་སྐད་ཆ་ཡག་པོ་བཤད་ག་ཤེད་འདུག་མེད། ང་རྩ་སླེབས་འདུག་ད་ང་ལ་ག་ལབ་འོར། ང་ལ་གཏམ་གྱི་དེ་འོར། སོ་སོ་སྤུ་གུ་གི་ནོར་འཁྲུལ་ཨེག་སེབ་མ་བྱེད། སོ་སོ་སྤུན་ཀྱག་གི་ནོར་འཁྲུལ་ཨེག་སེབ་མ་བྱེད་ར། ཡང་དུ་ང་ལ་ཨེ་ལབ་འོར། ཁྱོད་ལ་སྤུ་གུ་ཕ་གི་ལ་ཡོད་ཨ། ཁྱོད་ར་ཕ་གི་ལ་ཡོད་ཨ། ཁྱོད་རང་བསྡད་བསྡད་ཀྱི་ཡོད་ཨ། ཁྱོད་རང་ཅིག་གཏམ་གྱི་དེ་འོར་ཨུལ་ཊ་ང་ལ། ཚང་མ་རི་ཀོཌ་ཅིག་སི་ཀི་རིན་ཤོཊ་རྒྱག་ནས་བཞག་ཡིན་པ། ཚར། ཨ་ནི་ཁྱོད་ཨིན་སི་ཊ་གྷ་རམ་ཡུ་ཊུབ་ཡུ་ཊུབ་ཀྱི་པེ་ཤ་བིའུ་གི་དོན་དག་ནི་ས་ང་ལ། ངའི་རོགས་པ་ལ་ཡི་ལ་ཞིག་མོ་ཀོན་ཊེན་དོན་དག་ནི། མོ་ཨེ་འདྲ་བྱེད་དགོས་དེ་ངའི་གྲོགས་མོ་དེ་ཚོ་གི་ལ་ཞིག་མོ་ལ། ཀོན་ཊེན་ནི་ན་མོ་ཡུ་ཊུབ་ནང་བླུག་གི་རེད། ཨིན་སི་ཊ་གྷ་རམ་ནི་མོ་ལ་ཨ་ན་ཤར་སྐོར་རག་གི་མེད་རེད་ལ་ཞིག་ཡུ་ཊུབ་ནང་བླུག་ན་མོ་ལ་པེ་ཤ་རག་སྐོར་ལ་ར་ཁོང་ཚོ་གི་མོ་ལ་ར། ཡང་དུ་ཚུར་སྐྱོབ་པ་ཞིག་འདུག་ལས་ངའི་གྲོགས་མོ་ཚང་མ་ལ་ཕོན་བཏང་། དེ་ད་ང་ཡའི་དི་མ་ཁ་རབ་བྱས། རྐུ་མ་མེད་ནི་རྐུ་མ་ལབ་ན་དེ་ནི། चोर बना दो मुझे། बनाओ ད། ཡུ་ཊུབ་པར་རེད་ཀོན་ཊེན་དོན་དག་བྱེད་ཀྱི་འདུག་ལབ་ན་ཕྱི། ཉ་ས་ལབ། སང་ཉིན་ཞོགས་ཀས་དེ་ལ་བི་ཌིའོ་ལེན་ཡིན་ཡུ་ཊུབ་ནང་བླུགས་ཤིང་། ཨིན་སི་ཊ་གྷ་རམ་ནི་ལེན་ཡིན་ཡུ་ཊུབ་ནང་བླུགས་ཤིང་ཉ་ས། པེ་ཤ་བཟོས་ལབ་ན་ད་འདི་ལ་ལབ་དགོས། ཨིན་སི་ཊ་གྷ་རམ་ལ་བླུགས་ཡིན་པེ་ཤ་བཟོས་ཤིང་། ཚང་མ་ངས་ཡུ་ཊུབ་ནང་བླུགས་ཡིན་དེ་ནི། རེ་རེ་བཞིན་བླུགས་ཡིན། ཁྱོད་ཚོ་གི་སྤོག་བྱེད་ཟེར་བ། དེ་གི་ནེག་སི་ད་ཁ་སང་འགྲོ་བྱས་ན་ད་ཁོ་ཚོ་གི་ང་ལ། རྩེ་རྒྱལ་གྱི་སྐད་བཤད་ཀྱི་སྐད་བཤད་དགོས་སྐད་བཤད་དགོས་སྐད་བཤད་དགོས་ལབ་དགོས་ང་མཉམ་དུ་ར། སྤུ་ལ་མ་རེད་ལའིབ་ནང་ལ་སླེབས་ནི་ཤོག་ལབ་དགོས་ཤོག་ད་ངས་འོ་དེ་མེ་སེ་ཇི་དེ་ཚོ་ངའི་ཨིན་སི་ཊ་གྷ་རམ་ལ་ལྟ་ན་ཁྱོད་རང་ཚོ་ཧ་གོ་སི་ཊོ་རི་ནང་བླུགས། ངའི་སྣ་ཁུག་བཅོབ་ཀྱི་ངའི་གདོང་པ་བཅོབ་ཀྱི་ཁྱོད་ལ་རེབ་བཏང་གི་ང་ལ་རེབ་བཏང་གི་ལབ་དགོས། ཁྱོད་ལ་རེབ་བཏང་གི་ཁྱོད་རང་། ག་རེ་ཟ་ངའི་ཉལ་ས་ནང་ལ་ཤོག་ཨེ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་ID་དེ་ག་རང་རེད་ད་སྤུ་གུ་དེ་ཚོ། ཕེག་ID་མ་རེད་ད། ཨོ་རི་ཇི་ནལ་ID་རང་ནི་བཏང་གི་ཡོད་རེད་ད། དེ་ཚོ་འདི་གམ་ལོག་གི་ཡོད་རེད་ད། རེབ་བཏང་གི་ང་བསད་ཀྱིས། ང་ལ་ག་རེ་ཟ་ཉལ་ས་ནང་ལ་ཤོག་ཁྱོད་རང་དུག་ལོག་ཕུད་ནས་བསྡད་ཨ། དེ་འདྲ། ཨ་མ་ལོ་ཟེར་ལ་ཁོ་རང་ཨ་མ་ལོ་ཟེར་ལ་ཁོ་ཨེ་འདྲ་ལབ་འདུག་གོ། ཤོག་གཟའ་ཉི་མ་ལ་ཁྱོད་རང་ལྟ་གོ། ག་ཚོད་བློ་ཁོག་འདུག་ཁོ་བསམ་ན་ང་བློ་ཁོག་ཡོད་མ་རེད་ལིང་མ་རེད་བསམ་པའི་ས་ར། འགྲོ་ཡིན་ང་ཌའི་རེག་ལི་པུ་ལིས་སི་ཊེ་ཤན་ལ་རི་པོར་ཊི་རྒྱག་ག་འགྲོ་ཡིན། རི་པོར་ཊི་རྒྱག་ས་ཁོ་རང་སླེབས་འདུག་གི་འདུག་ཨ་མ་གཅིག་དེ་སླེབས། ངས་སུ་ལ་རི་པོར་ཊི་རྒྱག་ག་འགྲོ་འོ་དེ་ཨ་མ་དེ་སླེབས། ངའི་ནང་ལ་དེ་ངའི་མདུན་དེ་སླེབས། པུ་ལིས་སི་ཊེ་ཤན་གྱི་རྒྱབ་ཁོ་རང་ལ་ང་གཉིས་སྐད་བཤད་དེ། བུ་དེ་ག་ཅིག་ནམ་པར་ང་ལ་ཡོད། བུ་དེ་ག་ཅིག་ང་ལ་པར་ཡོད། ཨ་མ་དེ་ག་ཅིག་ནམ་པར་ང་ལ་ཡོད། ཨ་མ་དེ་གི་པར་ཡོད་ང་ལ། དེ་ངས་ཨ་མ་དེ་ལབ་ཡིན། ག་རེ་དཀའ་ངལ་དེ་སོ་སོ་སྤུ་གུ་ཉེན་རྟོག་པ་ལ་སྤྲད་ལེ། སྐད་ཆ་ཡག་པོ་བཤད་ལེ། ཅིག་བྱས་ན་མ་ཤེས་དཀོན་མཆོག་མི་ལ་དེ་འདྲས་ལྟ་ད་ལེ་ང་ལ་ག་འདྲས་བཤད་ཀྱི་འདུག་ལེ་ཁྱོད་རང་སྤུ་གུ། མོ་གིས་ཨེ་འདྲས་མ་རེད། ངའི་སྤུ་གུ་ཨེ་འདྲས་མ་རེད་ཨེ་འདྲས་བྱས་ཤག་ད་ནང་ལ་ཡང་ཨེ་འདྲས་སྡུག་པོ་བཏང་གི་འདུག་ང་ཚོ་པཱ་ལགས་ཀྱིས་བསླབ་བྱ་རྒྱག་ན་ཉན་གྱི་མི་འདུག་ཨ་མ་གིས་བསླབ་བྱ་རྒྱག་ན་ཉན་གྱི་མི་འདུག་ཅོ་ཅོ་གིས་ལབ་ན་ཉན་གྱི་མི་འདུག་ཚུར་འཛིང་ག་སླེབས་ཀྱི་འདུག་ཨེ་འདྲས་ལབ་སོང་ང་ལ། ད་ལབ་སོང་ང་ག་རེ་བྱེད་དགོས་རེད། དེ་ངས་ལབ་ཡིན་དགོང་དག་ལོ་ལེ། ཨེ་ས་ཨ་མ་ང་མགོ་ཚོས་ཀྱི་འདུག་ལེ་བཊ་ར་ཁོ་གིས་ད་ལྟ་ང་ལ་བསད་ཀྱི་གཏུབ་ཀྱི་ལབ་ཀྱི་ཡོད་རེད་ལེ། སང་ཉིན་གཟའ་ཉི་མ་སླེབས་ནི་ང་རྡུང་གི་ང་ལ་བཞག་གི་མེད་ལབ་ཀྱི་ཡོད་རེད་ལེ། སོ་སོ་གི་སེབ་ཊི་ཆེད་དུ་ང་པུ་ལིས་སི་ཊེ་ཤན་འགྲོ་དགོས་ཡོད་ར། ངས་པུ་ལིས་སི་ཊེ་ཤན་ལ་འགྲོ་པར་ཏེ་ཕོན་ནམ་བར་ཏེ་གལ་སྲིད་ང་ལ་ཅིག་བྱུང་ན། འདི་བུ་འདི་དང་འདི་བུ་འདི་གི་གེང་འདི་མ་ཞིག་འགྲོ་ས་མེད་ལབ་ནི་ངས་ཉེན་རྟོག་པ་ལ་གང་ཚ་སྤྲད་ཚར། གང་ཚ་སྤྲད་མ་ཐོན། ང་མ་ཐོན་རོ་བ་ལེ་རེད། འདི་ནི་མ་ཐོན། ང་ཚོ་གཉིས་འགྲོ་ད། ད་ཨ་མ་འདི་ང་ལ་མེ་སེ་ཇི་སླེབས། ངས་ཁོ་ཟིན་ཚར་ཡིན། ཆུ་ཚོད་5་པ་ལ་ཤོག་ལབ་ང་ལ་ར། སི་ཊེ་ལིང་གར་ལ་ཡང་སྒོ་ནས་གཟའ་སྤེན་པ་ཉིན་མོ་དེ། སི་ཊེ་ལིང་གར་ལ་ཤོག་ལབ་ར། གཟའ་ཉི་མ་ལ་ང་ཚོ་འཛོམས་ཡས་སྐད་བཤད་ཚར་རེད། ངས་ཡུ་ཊུབ་ནང་ལབ་ཚར་རེད། ཨིན་སི་ཊ་གྷ་རམ་ལབ་ཚར་རེད། ད་ང་གཟའ་སྤེན་པ་ལ་ཤོག་ལབ་འཇོག་ཚུགས་ད། ཨ་ཁ་འཇོག་ཚར་ད་ག་རེ་དེ་རེད་ར། ཞོགས་ཀས་རང་ངས་པུ་ལིས་སི་ཊེ་ཤན་རི་པོར་ཊི་བྱས། ད་དགོང་དག་ཆུ་ཚོད་5་པ་ལ་ཤོག་ལབ་ད་ནི་པུ་ལིས་ཀྱིས་མ་འགྲོ་ཨ་ལབ་ཟེར་ར། ད་གཟའ་ཉི་མ་ཁྱོད་རང་འགྲོ་ཡས་ན་ནི་རྒྱུགས་ལབ་ཟེར་ར། ཡ་ཁ་ཅིག་མི་འཛོམས་ས་རེད། འགྲོ་ཡས་འགྲོ་དགོས་ཡོད་ར། ང་ངས་ལབ་ཁོ་དོན་དག་ལ་འགྲོ་ན་རེད་མ་འགྲོ་ན་རེད་ང་འགྲོ་དགོས་ཡོད་ར་ལེ། སི་ཊེ་ལིང་གར་ད་ང་ཚོ་འཛོམས་ས་ཡོད་ན་མེད་ན་སྐྱིད་པོ་བཏང་ས་ཡོད་ན་མེད་ན་རེད་ལེ། བོད་པ་ཁ་ཅིག་འདི་མ་འགྲོ་ན་ང་ག་ཅིག་ཞེད་ནས་སྐྲག་ནས་བསྡད་དགོས་རེད་ལེ། ནང་ལ་པུ་ལིས་ཀྱིས་རེད་ཨ་ནི་རྒྱུགས་ལབ་ཟེར་འོ་དེ་ཡས་རེད་ལབ་ར། པར་གཟའ་སྤེན་པ་དེ་ལ་མ་འགྲོ་ཨ་ལབ་ཟེར་ང་ལ་ར། དེ་ངས་བྱ་བྱས། ད་ང་འགྲོ་ད་ཁོ་ཡོང་དགོས་ཡོད་ལ། Come to Sterling Ghat ཟེར་ང་ལ་ར། སི་ཊེ་ལིང་གར་ལབ་ན་སི་ཊེ་ལིང་གར་ར། ཡ་ཀེ་ཧྥེ་དེ་མ་སི་ཊེ་ལིང་གར་ཡ་འགྲོ་མ་སྐོར་ར་རྒྱབ་ནང་ལོག་འགྲོ། ང་ལ་མེ་སེ་ཇི་ཨ་མ་དེ་འོ་དེ་མ་ལོག་སྔོན་ལ་ང་ཕ་གིར་སླེབས་ནས་ཇུས་བཏུང་ནས་བསྡད་ཡོད་རེད་ངས། སྐར་མ་45་ང་ཚོ་ཇུས་བཏུང་ནས་བསྡད། ང་དང་ངའི་རོགས་པ་ཡང་གཅིག་སླེབས་ས། ཤོག་ཤོག་ཇུས་ཡིན་ཡང་ང་ཁོ་ཚོ་ཐུག་ག་སླེབས་ར། ཤོག་ཤོག་ཇུས་བཏུང་གོ་ཇུས་བཏུང་གོ་ལབ་ཟེར་ཛ་བར་དསྟི་ང་ལ་ཇུས་བཏུང་ཇུས་དེ་བཏུང་། ང་དང་བུ་མོ་དེ་ར་ཇུས་བཏུང་བསྡད། སྐར་མ་45་དེ། གོ་རྒྱུ་ཚོར་རྒྱུ་མི་འདུག་མཐོང་གི་མི་འདུག་ལམ་ཁ་ལ་འགྲོ་གི་མི་འདུག་དེ་ང་ལོག་འགྲོ་ཡིན་ནང་ལ། ཨ་མ་དེ་གི་མེ་སེ་ཇི་སླེབས་ས། ད་ཁོ་སླེབས་ཀྱི་མ་རེད། ངས་ནང་ལ་འཇུས་ཚར་ཡིན། ཨ་ནི་ཁོ་ངུ་གི་འདུག་ཨ་ནི་དཔེ་སེམས་པ་སྐྱོ་ཏོག་ཀོ་ཅིག་དེ་ངས་ཝོ་ཡིས་དེ་བཞག་དགོས་ན་མེད་ན་ཁོ། ཧེ་ཨིན་སི་ཊ་གྷ་རམ་ནང་ལྟ་དེ་ར་ཁྱོད་ཚོ་སི་ཊོ་རི་ནང་བླུག་བླུག་བྱེད་དགོས་ངས། ཨ་ནི་ཁོ་ངུ་གི་འདུག་ད་ཁོ་ཡོང་གི་མ་རེད། ཊི་བེ་ཊན་ཚེ་རིང་ཁྱོད་རང་མ་འགྲོ་ལོ་ལབ། ཡ་ད་ཇུས་བཏུང་ངས་ལ། ད་ལྟ་ཆོ་མི་འདའ་ལེ་ལོག་འགྲོ་ལེན་པ། ཨ་ནི་བུ་མོ་དེ་ལ་ཡ་ཐུགས་རྗེ་ཆེ་བའི་ལེན་པ། བུ་མོ་དེ་ཕར་འགྲོ་ང་ཕར་ལོག་འགྲོ། ཊེན་ནང་འགྲོ་ད་སི་ཊེ་ལིང་གར་ནས་ལོག་འགྲོ་གི་ཡོད་ད་ལེན་པ། བི་ཌིའོ་བླུགས་ཡིན་ངས་ར། སི་ཊེ་ཤན་ཁོ་རང་གི་ཡང་སླེབས་མེད་རེད་བསམ་གི་ར། སྐས་འཛེག་ད་ཚང་མ་བླུགས་ཡིན་ང་འགྲོ། དེ་ནི་ང་ཊེན་ནང་འགྲོ་ད་གཟའ་ཉི་མ་ཐུག་ཡ་ར། གཟའ་ཉི་མ་ཐུག་གོ་ལོག་ལབ་ནས་བཞག་ཡིན་པ་ཡ། ད་བཞག་ཡིན། ད་ཁོ་ང་ལ་མེ་སེ་ཇི་བཏང་གོ་རེད། སྐར་མ་45་རྗེས་ལ་ད་ག་ལ་འོ་རེད། Where are you ལོ། You run away འགྲོ་མི་འདུག་ང་བྲོས་རྒྱུ་འགྲོ་སུ། ཨ་ཡོ། See you tomorrow ལབ་བྲིས་པ། ཁ་ཅིག་ལབ་ན་གཟའ་ཉི་མ་སྐད་བཤད་བཤད་ར། གཟའ་ཉི་མ་རང་ལ་ཐུག་གོ་ལེ་མ་རེད། ད་དེ་བྱས་ནི་ད་ང་གཟའ་ཉི་མ་དེར་འགྲོ་རེད། ད་ཕ་གི་ཁོ་ཚོ་ཤོག་ཨ་ལབ་ཡོད་ར། ང་ལ་ཡ་ཡ I'm coming ལབ་བྲིས་ཡོད་ར། ད་ང་ལེན། ཨ་མ་དེ་གི་ཕོན་སླེབས། ཁོ་སྣ་ཁོ་ར་ཟ་གི་འདུག་འགྲོ་རྒྱུ་ཁོ་ར་མེད། སི་ཊེ་ལིང་གར་ཕྱོགས་ལ་འགྲོ་རྒྱུ་ཁོ་ར་མེད་ལབ་སོང་། ཊི་བེ་ཊན་ཁོ་གཅིག་བྱས་ན་སླེབས་ཐུབ་ཀྱི་མ་རེད་ལབ། ད་ཁྱོད་སྤུ་གུ་སླེབས་ཀྱི་ཡོད་མེད་སླེབས་ཀྱི་མེད་ང་ཧ་གོ་མེད། སླེབས་ཀྱི་ཡོད་མེད་ལབ་ཡ་ཇོ་ང་ཧ་གོ་མེད་ལབ། བཊ་ང་ལ་མེ་སེ་ཇི་བཏང་འདུག་ཁོ་གིས་སླེབས་ཀྱི་ལབ་ཤག་ལབ་ར། ད་ང་ནི་སི་ཊེ་ལིང་གར་འགྲོ་དགོས་ཡོད་ར་ལབ། སྒོར་གཞས་བཏང་རྒྱུ་ད་ང་འགྲོ་དགོས་རང་ཚོ་ཚ་བཏུང་བྱེད་ག་འགྲོ་དགོས་ར། ང་འགྲོ་ཡ་ཡིན་ལབ་ར། ཡ་ཡ་ལབ་སོང་མོ་གིས་ར། ད་ང་འགྲོ་ཡིན། ད་ང་འགྲོ་ཕ་གི་ལ་སླེབས་ར་བ། ཁོ་གིས་སླེབས་འདུག་གི་འདུག་ང་ཕ་གི་ལ་ཕིང་བཙོང་ས་དང་འདྲ་ར་ས་ལ་བསྡད་ཡིན་པ། ཨ་ནི་བྷ་སི་ཀེཊ་བོལ་གྷ་རའུན་ཌི་ལབ་ན་ག་བ་རེད་ལབ་མི་དེ་ཚོ་ལ། ཁོ་ཚོ་བསྡད་མ་རེད་སྒང་ལ་རེད་ལབ། ཡ་ཡ་ལབ། ད་ག་ན་མི་ཁ་ཤས་ཀྱིས་ང་རོགས་པ་སླེབས་རོགས་པ་སླེབས་ལབ། ངས་ཤོག་ལབ་མེད་རེད་ད་ལོ། རོགས་པ་སླེབས་རོགས་པ་སླེབས་མི་ཚང་ཨོ་ཁེ་ཁྱེད་རང་ཚོ་འདོད་པ་རེད་སླེབས་མ་སླེབས་ལབ། ང་རང་གཅིག་པུ་རེད། བི་ཌི་ཡོ་ཡུ་ཊུབ་ནང་ལ་ལྟ་དང་། ངའི་བི་ཌི་ཡོ་ད་ལྟ་དེ་ནང་ཨེ་ཌི་ཊིང་གཅིག་ཅན་བླུག་དགོས་ར། ངས་ལབ་ཡོད་རེད། ད་མི་ནི་ཅི་ཡང་མི་འདུག་ང་རང་གཅིག་པུ་འགྲོ་གི་ཡོད་ལབ་ནི་ལབ་ཡོད་རེད། ང་གཅིག་པུ་འགྲོ་དེར། བཱ་སི་ཀེཊ་བོལ་གྷ་རའུན་ཌི་གཅིག་གཉིས་གསུམ་བཞི་ཐམ་པ་དང་ང་མི་འགྲོ་མ་མྱོང་རྩེ་རྩེ་ལ་ར། ལན་ན་རེད་དོ། བཱ་སི་ཀེཊ་གྷ་རའུན་ཌི་གང་ཚ་མ་རྐུབ་བར་དུ་འགྲོ་མི་འདུག་མི་ཅི་མ་གཅིག་ནས་བོད་པ་ཚང་མ་སླེབས་དེ་ཤི། ད་ཁོ་ཚོ་ལ་སོ་སོ་སྤུ་གུ་གི་ཕིའུ་ཅར་བསམ་བློ་བཏང་ནས་ང་རྒྱལ་གྱི་སླེབས་སྐྱོ་ར། ཁོ་ཚོ་ཡང་ཊི་བེ་ཊན་ཟེར་གྱི་ཙག་སྒྲ་རྒྱག་ནས་སླེབས་སྐྱོ་མ་རེད་ད། ཁོ་ཚོ་ཁྱོད་ལ་རྡུང་ག་སླེབས་ཀྱི་མེད་རེད་ད། ཁྱོད་རང་ང་མཉམ་དུ་སྐད་བཤད་ག་སླེབས་ཡོད་རེད། འོ་འགྲོ། ཁོ་ཚོ་ཡི་སྐད་ཆ་ཉན་ག་སླེབས་ཡོད་རེད། ཁྱོད་རང་ཚོ་ཡིན་ན་རྡུང་དུས་གོ་དུས་སྤུ་གུ་གཉིས་དེ་ལ་ས་ལ་བཞག་རུབ་རྒྱག་རྒྱག་ནས་རྡུང་ཡིན་པ། གཅིག་པ་གཅིག་རྐྱང་རེད། ད་དེ་གཡུག་ཤིག་ང་ཚང་མ་ཕ་མ་ཚང་མ་ཡ་མི་མང་ཨེ་འདྲ་མང་པོ་སླེབས་སྒང་ལ་སྒུག་དེར་ཆུ་ཚོད་ཕྱེད་ཀ་སྒུག་ལས་མི་འདུག་ཨ་ནི་ངས་མི་མང་ལ་ཚང་མ་ལོ་ལ་སླེབས་མཁན་ཚང་མ་ལོ་ལ་སཔོར་བྱེད་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ལབ་ཡིན་ར། ཁྱོད་རང་ཚོ་ཚང་མ་མ་ཕེབས་རོགས་གནང་ལབ་ཡིན་ར། ཕ་གི་ལ་སྒོར་གཞས་བཏང་ནས་ལྷོད་ལྷོད་བྱེད་བསྡད་ལབ་ཡིན་ཁྱོད་ཚོ། གལ་སྲིད་ཁོང་ཚོ་སླེབས་འགྲོ་བྱེད་ན་ང་ཚོ་མཉམ་དུ་སྐད་ཆ་བཤད་དགོས་ལབ་ཡིན་ར། ད་དེ་ཤར། ད་མི་མང་ཚང་མ་མར་འགྲོ་སྒོར་གཞས་འཁྲབ་སྐྱིད་པོ་བྱེད་བསྡད། ད་ཧོབ་ད་མི་ནི་ང་ལ་མེ་སེ་ཇི་སླེབས་སོང་། ཡང་སྒོ་ནས་བི་ཌི་ཡོ་བཏང་། ཟམ་པ་སི་ཊེ་ལིང་གྷ་གི་སྒང་ཟམ་པ་ཅིག་ར་འོ་དེར་ཐུག་ག་ཤོག་ཟེར། ད་དེ་ངས་ལྟ་ཡིན་པ་ཡ་ད་དེ་ཐུག་ག་ཤོག་ལབ་འདུག་དཀོན་མཆོག་ད་དེ་ག་པར་འགྲོ་ཡིན་ན་བསམ་གཅིག་ལྟ་ཡིན་སྒང་ཟམ་པ་དེ་རེད་ཤག་ཨ་ཡ་ཨོ་ཀེ་ལེ་ད་དེ་ང་རང་གཅིག་པུ་འགྲོ་ཤག་ཡ་འགྲོ་ར། བུ་ད་ལྟ་སྒོབ་སིང་གཅིག་གིས་ཁོ་ཚོ་གི་ལབ་འདུག་ང་ཚོ་སྤུ་གུ་གཅིག་ལ་བུ་ལི་བྱེད་སོང་ཁྱོད་ཚོ་ཚང་མ་རུབ་རྒྱག་རྒྱག་སོང་ལབ་ད་འོ་དེ་སྐད་ཆ་དེ་སླེབས་ཀྱི་རེད་ད་ལོ། ད་བོད་པ་བུ་དེ་ནག་རིལ་གཅིག་ཁྱེར་སླེབས་ཤག་ང་ལན་ལ། ཨ་ཅག་ཊི་བེ་ཊན་ཚེ་རིང་ང་ཁྱོད་ལ་སྐད་ཆ་བཤད་ཡོད་ལ། ག་རེ་སྐད་བཤད་ཡོད་ལ་ཡིན་ར། ཁོང་ཚོ་གིས་ཨ་ཅག་ཁྱོད་རང་ལ་དེ་སྐད་བཤད་ག་ཤོག་ལབ་ཀྱི་འདུག་ལ་ཟེར་ར། ཡ་ཡ་ལ་ཡིན་ར། ག་པར་འདུག་ལ་ཡིན་ར། ཕ་གི་འདུག་ལ། མང་པོ་འདུག་ད་ཁོང་ཚོ་གཅིག་མ་རེད་འདུག་ད་གཉིས་མ་རེད་འདུག་ད་མང་པོ་འདུག་ང་ལ་རྡུང་འགྲོ་བྱེད་ན་ཉེ་ད་སང་སོ་སོ་ལྡོག་སྐྱོང་ར། བྱེད་ཡ་ད་ངས་མི་མང་ཆེད་དུ་བྱེད་དགོས་ར། ང་རང་ཚོ་བོད་རིགས་སྤུན་ཟླ་ཕིའུ་ཅར་ཆེད་དུ་བྱེད་དགོས་ར། སམ་ཧའུ་ལབ་ཡ་ཅོ་ས་ཆ་ཁ་ཤས་ལ་བསམ་བློ་ཡག་པོ་མ་བཏང་ན་གྱོང་ར་ཡིར། དེ་ནི་ང་མར་འགྲོ་ཡིན། སྒོར་གཞས་ག་ཅིག་དེ་མའིག་དེ་ལེན་ནས་ངེད་ཀྱི་ལ་ཡིན། ད་དེ་ངའི་བི་ཌི་ཡོ་དེ་བླུག་གོ། ཁྱོད་རང་ཚོ་ཚང་མ་སཔོར་བྱེད་ག་སླེབས་ངེས་ད་ཅི་སླེབས་ཡོད་ར། ཡ་ཕེབས་ཤོག་ཁོ་ཚོ་སྒང་ལ་འདུག་སྐད་ཆ་བཤད་ག་ཤོག་ལབ་ཀྱི་འདུག་ལབ་ཡིན། རྡུང་ག་ཤོག་ལབ་མེད་ད་ངས། སྐད་ཆ་བཤད་ག་ཤོག་ལབ་ཀྱི་འདུག་ལབ་ཡིན། ད་ང་ཚོ་ཡར་འགྲོ། ཡར་ཕར་སླེབས་རེད། ང་ཚོ་སྒང་ལ་སྐད་ཆ་བཤད་རེད། ད་སྐད་ཆ་བཤད་ལ་ང་ཡར་འགྲོ། ང་ཡར་འགྲོ། མི་མང་ཅིག་སླེབས་མི་འདུག་ཟམ་པ་རིང་པོ་དཔེ་རེད། དེ་དཀྱིལ་མ་ལ་ང་རང་གཅིག་པོ་གཅིག་ཝོག་བྱེད་དེ། འདྲ་སྐུ་པིག་ཅར་ནང་ལ་ཡ་སོ་སོ་གཅིག་པོ་འགྲོ་དུང་དུང་དུང་ཉེ་ད་ར་གི་དང་མིག་ནང་ལ་གང་ཚ་ཤར། དེ་རེད་སྤུ་གཉིས་འདུག་དེ་ངས་རེ་བི་ཌི་ཡོ་རྒྱག་ཡིན་པ་ཡ། ཕ་ཨེ་འདྲས་གཅིག་ལྟ་ཡིན་ར། ད་ངས་དེ་ཨིན་སི་ཊ་གྷ་རམ་ལ་བླུག་ཡོད་དེ་ལ་ཡི་བླུག་གུ་རུབ་ཁོ་རང་ཁོ་ཚོ་ག་རི་རྒྱབ་ལ་ཡིབ་ནས་བསྡད་དེ་ཨེ་འདྲས་བྱེད་བསྡད་ནི་ཨ་ཀྱོ། གཅིག་ཁྲོམ་ཁོ་ཚང་མ་བྲོས། ག་ཅིག་འགྲོ་གི་ཡིན་བསམ་རྒྱབ་ལྟ་ཡིན་མི་མང་ཚང་མ་བྲོས་ནས་སླེབས་བསྡད། མི་མང་ཚང་མ་བྲོས་ནས་སླེབས་ཁོ་ར་ད། འདི་ནང་ལ་མི་གཅིག་གིས་སྤྲང་པོ་དང་ང་རང་ཚིག་ཅན་འདྲ་ལབ་ཀྱི་འདུག་ཨ། དེ་སྙིང་རྗེ་ང་རྒྱལ་ག་ལ་ལར། ཁོ་ཡང་རྐང་དེ་ནས་ཨེ་འདྲ་ཅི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 ་ག་རྡུང་ག་ཨེ་འདྲ་སླེབས་མ་རེད་ད། སྐད་ཆ་བཤད་ག་ལེར་ཚང་མ། ཁོང་ཚོ་གིས་པའི་ང་རྒྱལ་ག་འདྲ་བསྟན་གྱི་འདུག་བི་ཌི་ཡོ་དེ་ཚོ་ལིག་ཆགས་རྒྱུ་དེ་ཚོ་གཏོང་ས་ཁྱོད་རང་ཚོ། ཝའི་རལ་ཆགས་རྒྱུ་དེ་ཚོ་ལ་རྡུང་སྟངས་ག་འདྲ་གཏོང་གི་འདུག་དེ་ཚ་ལ་སྤྲང་པོ་ཚིག་ཐག་ག་གོ་ཅི་མ་རེད། ཁོ་ཚོ་ང་ལ་ག་འདྲ་བཙོག་པ་ལས་ཟེར་ཨ་མའི་ག་རེ་ཡིན་ཅིག་ལབ་ཡ་འདུག་ད་ཅི་ཅི་མང་མ་ལབ་ཡ་འདུག་ད། དེ་ལས་སྡུག་ཡག་ག་རེད་དེ་ད། སྤྲང་པོ་ལ་ཡིན་ཚིག་དེ་ད་ག་གོ་ཅི་མ་རེད། བ་གུ་ལ་པེ་ཤ་ནི་འདུག་ཏུང་ངའི་པེ་ཤ་ནི་འདུག་ཏུང་ངའི་པེ་ཤ་ནི་འདུག་ག་བ་ནི་སྤྲང་པོ་སྤྲང་པོ་མ་རེད་ཨ་ནི། ཕ་མ་གི་པེ་ཤ་འཕྲོག་འཕྲོག་འཕྲོག་ཕ་མ་སྤྲང་པོ་བཟོས་ཡིན་ན་ནི་གང་ཞིག་ར། འོ་དེ་ཕོ་ཡིན་གྱི་ར། དེ་བཟོས་ནི་ཁོ་རང་ཚོ་རིལ་འདྲ་བཟོས་ནི་ང་ལ། འདི་སྤུ་གུ་གཅིག་འདི་ཀ་པུ་ཏར་གཅིག་ཡོད་ར། ལོན་རྒྱག་མཁན་ཀ་པུ་ཏར་གཅིག་ར་ཁོ་ལེར། ཁོ་ཨེ་དོ་ཀོན་ཕི་ཌེན་འདི་ཀྱི་མ་རང་ཅག་ལ། ཨ་ནི་ཁོ་མི་ཚང་མ་མགོ་བོ་ཟིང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 ་འདྲ་བོ་ད་ཚང་མ་ཁོ་རེད་ཁོ་རེད་ལབ། ངས་ཁོ་མ་རེད་ལབ་ཁོ་ལ། ཁོ་འདི་ཀ་པུ་ཏར་ལོན་རྒྱག་མཁན་འདི་རེད་ལབ། ཁོ་འདི་བི་ཌི་ཡོ་ནང་མེད་ལབ་སི་སྤུ་གུ་འདི་ར། སྤུ་གུ་འདི་ང་ལ་འབོར་ཤོད་ཤེས་ས། ངས་འབོར་ཤོད་མ་ཤེས་ལབ་ཡིན་ར་སྐད་ཆ། ཚང་མ་རུབ་རྒྱག་རྒྱག་ནས་རྡུང་འགྲོ་ཕྱིར་ད། ད་ལྟ་ཁྱོད་ཚོ་གི་ལེགས་ད་ཊི་བེ་ཊན་ཟེར་གི་རུབ་རྒྱག་རྒྱག་ལས་བྱ། ངེད་ཀྱི་བཀའ་ཡིན་ད་མི་མང་ཚང་མ་པུ་རུབ་ཡོད་ད། མ་འདུག་མ་འདུག་ཁོ་ལ་མ་འདུག་ང་ལག་པ་མ་རྒྱག་ང་ལ་ཡིན། དེ་ཁོང་ཚོ་དང་ང་ཚོ་གི་མ་ལ་ག་རེ་ཁྱད་པར་བྱུང་། ཁོང་ཚོ་སྤུ་གུ་གཉིས་ཚང་མ་རུབ་རྒྱག་རྒྱག་རྡུང་ཡ་ད་གཅིག་ལ་རྡུང་ཡ་འགྲོ་ད། ང་ཚོ་དང་ཁོང་ཚོ་ལ་ཁྱད་པར་ག་རེ་བྱུང་། མི་རྒན་པ་གཅིག་ནས་ང་ཚོ་ཨན་ཌར་སི་ཊེན་ཌི་ཡག་ག་བྱེད་དགོས་ར། སྐད་ཆ་ཡག་པོ་གོ་ཚུགས་དགོས་ར། འོ་བྱས་ནས་ང་ཕ་གི་བསྡད་ནས་ལྷོད་ལྷོད་བྱས་ནས་སྐད་བཤད་ཡོད་བསམས། ད་སྐད་བཤད་དུས་སྤུ་གུ་མི་མང་གི་ངར་སྐད་ཡོད་ར། ཕ་མ་གི་ངར་སྐད་སྙིང་རྗེ། ཨ་མ་དེ་ཚོ་ངར་ནི་ག་ཡིན་བསྡད་མི་འདུག་སོ་སོ་སོ་ད་སྤུ་གུ་གི་ཕིའུ་ཅར་བསམ་བློ་དང་སྐྱེ་དམན་གཅིག་ད་སྤང་ག་ལ་སྤུ་གུ་གི་ངའི་སྤུ་གུ་འདུག་ཨ་ལ་སྤུ་གུ་དེ་ལ་འགྲེལ་བཤད་ག་ ད་ཅོ་ཅོ་ཅིག་གོ་ན་ཨ་ཅག་ནི་ངུ་གི་འདུག་ཨ་ལ། ཁྱོད་ཚོ་གིས་ད་རུབ་རྒྱག་ཁོ་རང་རྒྱག་ནི་མི་ལ་རྡུང་འདུག་ཨ་ལ། དེ་སྤུ་གུ་ལ་ཚོར་བ་ག་འདྲས་སླེབས་ཀྱི་ཡོད་རེད་ས། ང་རང་སྤུ་གུ་ལ་བསམ་ནི་ར་མི་སྤུ་གུ་ག་ཅིག་སེམས་ཁྲལ་ལངས་ཀྱི་འདུག་ད་ལ། ཁྱོད་ཚོ་འདི་འདྲས་བྱེད་ཡ་ཡག་པོ་མ་རེད། ཁྱོད་རང་ཚོ་ཕ་མ་ལ་ཡི་བསམ་བློ་བཏང་དགོས། འགྲེལ་བཤད་པོ་བསླབ་བྱ་རྒྱག་ནི་ད་དེ་ཁོང་ཚོ་ལ་ད་གད་སྙིགས་རེད། བསླབ་བྱ་གི་བསླབ་བྱ་དེ་ཚོ་ད་ར། སི་ཊིལ་བསླབ་བྱ་རྒྱག་ནི་བཏང་ར་ད། ང་རེད་ད་ལོ་དཀའ་ངལ། དོན་དུ་བ་ལ་ང་བབས་ནི་མི་མང་ཁ་ཤས་ཀྱིས་ང་ལ། ཁྱོད་རང་གིས་ག་རེ་བྱས་ནས་བཀག་གི་ཡོད་གཅིག་ལ་ད་རྡུང་བཅུག་གོ་ར་ལ། ཁོང་ཚོ་དང་ང་ཚོ་གི་མ་ལ་ག་རེ་ཁྱད་པར་བྱུང་སོང་ལེ། ངེད་ཀྱིས་རྡུང་བཅུག་ཡོད་ན། རྡུང་བཅུག་མེད་ད་སྐད་ཆ་བཤད་ད། ཁོང་ཚོ་ག་བ་འདུག་ཕོན་བཏང་ཁོ་ལ་སྐད་བཏང་། ཤོག་ང་ཚོ་སྐད་ཆ་བཤད་ཀྱི་ཡོད་སྡུག་བསྔལ་མེད་ད། སྐད་ཆ་བཤད་ཡིན་ཁོང་ཚོ་དང་ང་ཚོ་གི་མ་ལ་སྐད་ཆ་བྱུང་གི་རེད། སྐད་ཆ་བཤད་ཡིན་ཅན་ཅན་ལ་ཡིན་ད་བུ་དེ་བུའི་འགྲམ་ལ་ཡོད། ངའི་བུ་དེ་ལ་ད་ཁྱོད་རང་ལ་ཨེ་འདྲ་ལབ་ལེ། ང་ཞེད་ཀྱི་འདུག་ལབ་ལེ་ར། ཁོ་ཚོ་ཚང་མ་ང་ལ་རུབ་རྒྱག་རྒྱག་གི་འདུག་རྫུན་མ་གི་ལབ་ལེ་པ་ཁོ་ལ། ཨ་ཅག་ཨེ་འདྲ་ལབ་ཡོད་མ་ལ་ཨེ་འདྲ་ལབ་ན་ཁོ་ཚོ་ང་ལ་གུ་རུབ་ནང་ལ་ང་ལ་ད། ག་རེ་སྦག་ར་འགྲོ་ལབ་ཀྱི་ཡོད་ན་ཁོ་རང་ལྐུགས་པ་ལབ་ཀྱི་ཡོད་ན་ཞེ་སྐྱོ་ལབ་ཀྱི་ཡོད་ན་ཁོ་རང་ཚོ་གུ་རུབ་ནང་མིང་ཅིག་ཡོད་རེད་ས། འོ་དེ་མིང་དེ་ང་ལ་བྱ་གི་རེད། ཨ་ཅག་ཨ་ནི་ང་ཁག་པོ་བྱ་གི་རེད་ལབ་ཟེར་ར། མཐོང་གི་འདུག་ཨ། ཁོ་ཚོ་གི་གུ་རུབ་ནང་ལ་སྤུ་གུ་ཡོད་ཚད་པའི་ཨེ་འདྲ་བསམ་ནས་གུ་རུབ་ནང་ལ་བསྡད་སྐོར་ད། ཕ་མ་དེ་ཚོ་བསམ་བློ་བཏང་རོགས་གྱིས། སོ་སོ་སྤུ་གུ་སུ་མཉམ་འགྲོ་གི་འདུག་སོ་སོ་སྤུ་གུ་ག་རེ་བྱེད་ཀྱི་འདུག་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ང་འདི་བེ་ཊི་རི་རྫོགས་འགྲོ་འདུག་ར། ང་ལའིབ་འདི་ཡུ་ཊུབ་འདི་བི་ཌི་ཡོ་འདི་དེ་ག་རང་བླུག་ཡ་ཡིན། ནེག་སི་ཊི་བི་ཌི་ཡོ་ད་ཡང་ཁྱོད་ཚོ་ཀོན་ཊེན་ཊི་ལབ་ཀྱི་ར། Yes, it is a content. ད་ཀོན་ཊེན་ཊི་ལབ་ན་ད་ཁྱོད་ཚོ་ག་རེ་ལབ་ན་ལབ། ད་རིང་ཁྱོད་རང་ཚོ་སྤུ་གུ་དེ་ཚོ་གིས་ང་ཀོན་ཊེན་ཊི་འདྲ་བོ་མཐོང་གི་རེད། སང་ཉིན་ཁྱོད་རང་ཚོ་མི་ཚེ་ཡར་རྒྱས་འགྲོ་ན་ཁྱོད་རང་ཚོ་ཨོ་ཨ་ཅག་ཊི་བེ་ཊན་ཚེ་རིང་སྔོན་མ་སྔོན་མ་རྨོ་མོ་ཅིག་ཡོད་ཨ། སྔོན་མ་སྔོན་མ་ཨན་ཊི་ཅིག་ཡོད་ཨ། སྔོན་མ་སྔོན་མ་ཅིག་ཡོད་ཨ། རྨོར་ཏོ་རྒྱག་ལུགས་ཅིག་ཡོད་ཨ། དེ་གི་རེད། དངོས་གནས་སྐབས་སུ་སྔོན་མ་ང་ཚོ་སྐབས་སུ་ཨེ་འདྲ་ཁ་ཚ་ཅོ་ཅོ་ཨེ་འདྲ་ཁ་ཤས་ཅིག་སླེབས་ས། སྔོན་མ་ང་ཚོ་སྐབས་སུ་བི་ཨེ་འདྲ་འཁྲབ་ཏོ་ཕྱིན་ང་ཚོ་ད་ད་ལྟ་ལབ་བསམ་བློ་བཏང་ར་ཨ་མ་འདི་གི་ཐུགས་རྗེ་བཀའ་དྲིན་གྱིས་ང་ཡག་པོ་ཆགས་ཡོད་ལབ་ཀྱི་རེད་ལ། འོ་དེ་འདྲ་ཁྱེད་རང་ཚོ་ག་ཅིག་རྗེས་མ་ང་རྨོ་མོ་འདིའི་བཀའ་དྲིན་གྱིས་སྔོན་མ་ང་ཤེས་མེད་ད་ཡེ་སྡུག་ཅག་ཡོད་ལ་ཟེར་བ་བྱེད་རོགས། ག་དུས་ན་སྐད་ཆ་ཚང་མ་པོ་ཟི་ཊིབ་སྒང་ལེན་ནེ་གེ་ཊིབ་མ་ལེན། And yes, this is for content. And ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བའི་བའི།